རྣམ་པ་ཚོ་ཁམས་བཟང་། རྣམ་པ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་སྒྲུང་བཤད་འདུག་བརྩེ་དུང་གི་སྒྲུང་ཅིག་ཁྱེད་རང་ཚོས་ཡུ་ཊུབ་ཀྱི་རྒྱབ་ཤ་ཁ་ནས་གཟིགས་པ་ནང་བཞིན། དེ་རིང་ཡིན་ན་འཛམ་གླིང་ནང་སྐད་གྲགས་ཤིན་ཏུ་ཆེ་བའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རོ་ནལ་ཌོ་ཁོང་དང་ཁོང་གི་བཟའ་ཟླ། འདིའི་མིང་ལ་ག་ཟེར་འདུག་ལབ་ཡིན་ན་ཇོར་ཇི་ནི་ཡ་རོ་ཌི་གེ་སི་ན་ཟེར་བ། ཁོ་གཉིས་གཉིས་ཡིན་ན་2026་གི་སྤྱི་ཟླ་8་པའི་ཚེས་11་གི་ཉིན་མོ་དེ་ལ་པོར་ཅུ་གལ་ནང་ལོགས་ཡོད་པའི་གྲོང་ཁྱེར་ཁ་ས་ཁ་སི་ཞེས་པ་དེའི་ནང་ཆང་ས་བརྒྱབ་ཤག་ད་རོ་ནལ་ཌོ་དང་བུད་མེད་དེའི་བར་དུ་ལ་ཡིན་ན་བརྩེ་དུང་གི་སྒྲུང་དང་རོ་ནལ་ཌོ་གི་མི་ཚེའི་ལོ་རྒྱུས་དེ་ནང་བཞིན་གྱི་བུད་མེད་དེའི་ལོ་རྒྱུས་དེ་ཚོ་ཚང་མ་མདོར་བསྡུས་ཅིག་ཞུ་ཡིན་ད། ད་ཁོ་གཉིས་གཉིས་ཡིན་ན་དགའ་རོགས་བསྒྲིགས་བྱས་ལོ་9་མཉམ་དུ་བསྡད་པ་རེད་ས། གཞི་ནས་བྱས་མདང་དགོང་དག་ཁ་སང་རེད་པ། 2026་གི་སྤྱི་ཟླ་8་པའི་ཚེས་པ་11་ལ་ཡིན་ན་དངོས་སུ་ཆང་ས་བརྒྱབ་པ་རེད། ཆང་ས་བརྒྱབ་ཡས་དེ་ཡིན་ན་སྒེར་གྱི་དེ་འདྲས་རྟེན་འབྲེལ་བྱས་ཆོག་རེད་པ། ཁོ་རང་ཚོ་ནང་མི་གཅིག་པོ་སྐད་བཏང་བྱས་འོང་དེ་འདྲས་ཅིག་བྱས་པ་རེད་ས། པོར་ཅུ་གལ་ནང་ལོགས་ཡོད་པའི་གྲོང་ཁྱེར་ཁ་ས་ཁ་ཡ་ལབ་དེ་ལ། ད་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་ཁོ་རང་མཚོན་པ་ཡིན་ན་འཛམ་གླིང་ནང་ལ་སྐད་གྲགས་ཤིན་ཏུ་ཆེ་བའི་རྐང་རྩེད་སྤོ་ལོ་ཆེད་ལས་པ་ཅིག་རེད་པ། ཁོ་རང་ཡིན་ན་སྤྱི་ལོ་1985་སྤྱི་ཟླ་2་པའི་ཚེས་5་ལ་སྐྱེས་པ་རེད། ད་ལོ་དགུང་ལོ་41་རེད། དེ་ནས་ཁོ་རང་གི་ཆུང་མ། བཟའ་ཟླ་དེ་ཡིན་ན་ཇོར་ཇི་ནི་ཡ་རོ་ཌི་གེ་སི་ལབ་འདུག་ལབ་དེ་ཡིན་ན་ད་ལོ་ལོ་32་རེད་ས། སྤྱི་ལོ་1994་གི་སྤྱི་ཟླ་དང་པོའི་ཚེས་པ་27་ལོ་ལ་སྐྱེས་རྒྱུ་རེད། ད་ཁོ་གཉིས་གཉིས་དགའ་རོགས་བསྒྲིགས་བྱས་ཡིན་ན་ད་ལྟ་བར་དུ་ལོ་9་ཞིག་ཕྱིན་པ་རེད་ས། ད་དགུ་བཅུ་ཞིག་རེད་པ། འོང་དུ་བྱས་ཡིན་ན་མདང་དགོང་དགོང་དག་ཡིན་ན་ད་ཁོ་གཉིས་གཉིས་དངོས་སུ་ནི་ཆང་ས་བརྒྱབ་བྱས་ཡིན་ན་སྤྱི་ཚོགས་དྲ་ལམ་ནང་ཡིན་ནའི་ལས་ཁོ་གཉིས་ཆང་ས་བརྒྱབ་ཡིན་ཞེས་བྱས་ཆང་ས་བརྒྱབ་བྱས་ཚིག་འོག་ཇོ་མར་བས་པར་བརྒྱབ་བྱས་རེད་པ། ཆང་སའི་རྟེན་འབྲེལ་དེ་ཚོ་བྱེད་རྒྱུ་དེ་ཚོ་པར་བརྒྱབ་བྱས་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་བྱས་བསྡད་ཤག་དེ་ཡིན་ན་ད་འཛམ་བུ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་ཀྱི་བཟའ་ཚང་གཉིས་ཆང་ས་བརྒྱབ་རེད་བྱས་བྱས་པས་སྐད་གྲགས་ཞེ་པོ་ཅིག་འདུག་རེད་པ། དེ་ནང་བཞིན་གྱི་བུ་མོ་དེ་ཡིན་ནའི་ལས་པས་མི་ཚེ་གང་ཚང་འགྱུར་བ་འགྲོ་ཡ་ཆོག་རེད་པ། རོ་ནལ་ཌོ་ཐུག་ནས་བྱས་ན་རོ་ནལ་ཌོ་ཁོ་རང་ཡིན་པ་ནའི་ལས་རྐང་རྩེད་སྤོ་ལོའི་ཆེད་ལས་པ་ཅིག་ཆགས་བྱས་ཡིན་ན་མི་ཚེ་ཁོ་རང་འགྱུར་བ་འགྲོ་ཡ་ཞིག་མེད་པས། འཛམ་བུ་གླིང་ནང་ལ་སྐད་གྲགས་ཆེ་ཤོས་ཕྱུག་པོ་འོང་དེ་འདྲ་ཅིག་ཆགས་བསྡད་འདུག་ག་འོང་འདུག་སེ་ཨ་ནི་དེ་རིང་ད་ང་ཚོས་བཤད་དེ་ནི་རོ་ནལ་ཌོ་དང་ད་ཁོ་རང་གི་དགའ་རོགས་ཆོར་བ་དགའ་རོགས་མ་རེད་ད་བཟའ་ཟླ་རེད་པ། ཆང་ས་བརྒྱབ་ཚར་བ་འོང་དེ་གཉིས་གཉིས་བར་དུ་གི་འདིར་ཤ་ད་ཆང་ས་མ་བརྒྱབ་གོང་ལ་ཡིན་ན་དུས་རིང་པོ་ཞིག་མཉམ་དུ་བསྡད་པ་རེད་ཟེར་བ། མཉམ་དུ་བསྡད་བྱས་ཡིན་ན་ཁོ་གཉིས་གཉིས་ད་གོ་ལ་ཁྱོན་ཡོངས་ལ་དགའ་རོགས་རྫིག་ཤོས་དང་མཛེས་ཤོས་སྐད་གྲགས་ཆེ་ཤོས་ཤུགས་རྐྱེན་ཆེ་ཤོས་ཀྱི་དགའ་རོགས་ཅིག་བཟའ་ཚང་ཅིག་ཆགས་བསྡད་ཡོད་རེད། འོང་དུ་བྱས་ཡིན་ན་ད་ཁོ་གཉིས་གཉིས་ད་ལྟའི་གི་ད་མི་ཚེ་སྐྱིད་པོ་ཇོ་མར་བའི་འོང་དེ་རྒྱབ་ལ་ཡིན་ན་དཀའ་ལས་ཞེ་པོ་ཅིག་བརྒྱབ་ཚར་ས་ད། རོ་ནལ་ཌོ་ཁོ་རང་ཆ་མཚོན་པ་ཡིན་ནའི་ལས་གོང་དུ་ཞུས་ཚར་བ་ནང་བཞིན་སྤྱི་ལོ་1985་སྤྱི་ཟླ་2་པའི་ཚེས་པ་5་ལ་སྐྱེས་འདུག་ག་སྐྱེས་བྱས་ཡིན་ན་ཁོ་རང་འདིར་ཤ་སྐྱེས་ས་དེ་ཡིན་ན་པོར་ཅུ་གལ་གྱི་གླིང་ཕྲན་མན་ཏྲ་ལབ་ཞིག་འདུག་འོང་དེ་ནང་སྐྱེས་སྐྱོ་རེད་ཤག་ཁོ་རང་གི་ནང་མི་དེ་ཡིན་ན་ནང་མི་སྐྱོ་པོ་སྐྱོ་པོ་མ་རེད་ས། ཕྱུག་པོ་ཕྱུག་པོ་མ་རེད་ས། ཏག་ཏག་ཅིག་ཆགས་བསྡད་སྐྱོ་ཅིག་ཡོད་རེད་ཟེར་བ། དེ་ནས་ཡིན་ན་ཁོ་རང་གི་པཱ་ལགས་ཞིག་འདུག་ཇོ་སི་ཏེ་ནིས་ཨ་ཝི་རོ་ན་ཟེར་བ། འོང་དེ་ཡིན་ན་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་ས། དཀའ་ལས་བརྒྱབ་བྱས་ཡིན་ན་ཁོ་རང་ལས་ཀ་འདྲ་མང་པོ་བྱེད་བསྡད་ཡོད་རེད་ས། ལས་ཀ་འདྲ་མིན་སྣ་ཚོགས་བྱས་བྱས་ཡིན་ན་ཁྱིམ་ཚང་གསོ་སྐྱོང་བྱས་ཤོར་བ། དེ་ནས་ཁོ་རང་གི་པཱ་ལགས་དེ་ཡིན་ན་ད་ལྟ་ཁོ་ཚོའི་གི་ལུང་པ་དེའི་ནང་ལོགས་ལ་རྐང་རྩེད་སྤོ་ལོ་རྩེ་ས་རུ་ཁག་ཅིག་ཡོད་རེད་ཟེར་བ། ཀ་ལབ་ཟེར་བ། འོང་དེ་ལ་ཡིན་ནའི་ལས་ཀ་བྱེད་ཀྱི་ཡོད་རེད་ས། དེ་ནས་ཁོ་རང་གི་ཨ་མ་ལགས་དེ་ཡིན་ན་མེ་རི་ཡ་ཌོ་ལོར་སི་དོ་སན་ཊོ་ཨ་ཝི་རོ་ལབ་ཞིག་འདུག་འོང་དེ་ཡིན་ན་ཁ་ལག་བཟོ་མཁན་ཅིག་རེད་ས། ཀུག་ཟེར་བ། ཁ་ལག་བཟོ་མཁན་ཅིག་དེ་བྱས་ནས་ཡིན་ན་ཨ་ནི་ཨ་མ་ལགས་དེ་ཡིན་ན་ཁོ་རང་གི་མི་ཚེའི་ནང་ལ་གལ་གནད་ཤིན་ཏུ་ཆེ་བའི་མི་སྣ་ཅིག་ཆགས་བསྡད་ཡོད་རེད་ཟེར་བ། གལ་ཆེ་ཤོས་ཀྱི་བུད་མེད་ཅིག་མི་ཅིག་དེ་ནས་རོ་ནལ་ཌོ་ལ་ཡིན་ན་རོ་ནལ་ཌོ་དང་རོ་ནལ་ཌོ་གི་པཱ་ལགས་ཨ་མ་ལགས་ལ་ཡིན་ན་སྤུ་གུ་བཞི་ཡོད་རེད་ས། སྤུ་གུ་བཞི་བྱས་ཨ་ནི་ཁོ་རང་ཡིན་ན་ཆུང་ཤོས་དེ་ཆགས་བསྡད་ཡོད་རེད་ས། ནང་མི་ནང་ནས་རེད་བ། ཨ་ནི་ཁོ་རང་ལ་ཨ་ནི་ཅོ་ཅོ་ཅིག་ཡོད་རེད་ས། ཅོ་ཅོ་གཅིག་དེའི་མིང་ལ་ཧུ་ཀོ་ན་ཟེར་བ། དེ་ནས་ཡིན་ན་ཨ་ཅག་འདྲ་གཉིས་ཡོད་རེད་ས། ཨེལ་ཌར་སིས་ཊར་ཟེར་བ། ཨིལ་མ་དང་ཁ་ཐི་ཡ་ན་ཟེར། དེ་ནས་ཁོ་རང་ཡིན་ན་ནང་ནས་ཆུང་ཤོས་དེ་ཆགས་བསྡད་ཡོད་རེད་ཟེར་བ། ཁོ་རང་གི་ནང་མི་དེ་ཡིན་ན་འདུག་སེ་བྱས་ནས་མི་གཞན་པ་ནང་བཞིན་རེད་བ། འདྲ་ཕྱུག་པོ་གི་ནང་མི་འདྲ་མ་རེད་ལ། པཱ་ལགས་ཨ་མ་ལགས་གཉིས་ཀ་ལོ་ཡིན་ན་དཀའ་ལས་བརྒྱབ་བསྡད་མཁན་གྱི་ཁྱིམ་ཚང་གཅིག་ནང་ལོགས་ལ་སྐྱེས་སྐྱོ་ཅིག་རེད་ས། དེ་ནས་རོ་ནལ་ཌོ་ཁོ་རང་ཡིན་ན་ད་རྐང་རྩེད་སྤོ་ལོ་ཆུང་ཆུང་ནས་རྐང་རྩེད་སྤོ་ལོ་རྩེ་ཡ་དགའ་པོ་ཡོད་པ་བྱས། ཁོ་རང་གི་དམིགས་ཡུལ་དེ་ཡིན་ནའི་ལས་འཛམ་གླིང་ནང་ལ་ད་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཆེད་ལས་པ་ཅིག་ཆགས་དགོས་བསམ་བྱས་ཡིན་ན་དཀའ་ལས་ཞེ་པོ་ཅིག་བརྒྱབ་རེད་ཟེར་བ། དཀའ་ལས་བརྒྱབ་དུས་ཡིན་ན་ཁོ་རང་ཆུང་ཆུང་ནས་བྱས་ནི་རྐང་རྩེད་སྤོ་ལོ་རྩེ་ཡ་མེད་པའི་མི་གཞན་པ་དང་མི་འདྲ་བ་སྤུ་གུ་གཞན་པ་དང་མི་འདྲ་བ་དཔེ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། རྩལ་བརྗོད་རྒྱུ་ཆོར་བ་འོང་དེ་འདྲ་ཅིག་རེད་ཟེར། འོང་བྱས་ཨ་ནི་ཁོ་རང་ལོ་8་སྐབས་སུ་ཡིན་ན་ཨ་ནི་ཁོ་རང་འདི་ཨན་ཌྲི་ཧ་ལ་ཞིག་འདུག་པ། འོང་དེ་འདྲས་ཁོ་རང་ཚོའི་གི་ད་ལྟ་པཱ་ལགས་ཕྱག་ལས་གནང་ས་ཞིག་འདུག་གས། ལོ་ཀལ་ཀི་ལབ་ཟེར་བ་ས་ཆ། ཁོ་རང་ཚོའི་བསྡད་སའི་གི་ས་ཆ་ཞིག་ཡོད་རེད་པ། འོང་དེ་གི་ཀི་ལབ་ཞིག་འདུག་པ། འོང་དེ་ལ་རྩེ་འགོ་བཙུགས་པ་རེད་ཟེར། ལོ་8་སྐབས་སུ་རེད་པ། དེ་ནས་ཡིན་ན་ཨ་ནི་ཁོ་རང་དེ་ལ་ཕྱིན་པ་རེད། ནེ་ཁོ་ནར་ལ་ཞིག་འདུག་པ། འོང་དེ་ལ་ཨ་ནི་ཕྱིན་བྱས་ཡིན་ན་ཨ་ནི་རྐང་རྩེད་སྤོ་ལོ་རྩེ་བ་རེད་ཟེར། རྐང་རྩེད་སྤོ་ལོ་རྩེ་བྱས་ཡིན་ན་དེ་ནས་ཁོ་རང་ཡིན་ན་ད་རྐང་རྩེད་སྤོ་ལོའི་གི་ཆེད་ལས་པ་མ་ཆགས་གོང་ལ་ཡིན་ན་གང་ལྟར་རྩེད་ཀྱི་རྩེད་འགྲན་དེ་ཚོ་མགྱོགས་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། འོང་འདུག་བྱས་ཡིན་ན་ཁོ་རང་འོང་འདུག་བྱས་རེད་པ། ཁོ་རང་ལོ་12་སྐབས་སུ་ཡིན་ན་འདི་ལ་ཕྱིན་པ་རེད་ཟེར། ལེས་བོན་ལ་ཞིག་འདུག་པ། འོང་འདི་ལ་ཕྱིན་བྱས་ཡིན་ན་རྐང་རྩེད་སྤོ་ལོ་རྩེ་བ་རེད་ཟེར། རྐང་རྩེད་སྤོ་ལོ་རྩེ་བྱས་ཡིན་ན་དེའི་རྗེས་ནས་ནི་ད་ལོ་12་སྐབས་སུ་ཕྱིན་འདུག་ག་ཕྱིན་བྱས་སོ་སོའི་ལུང་པ་དང་ཁ་བྲལ། སོ་སོའི་ཨ་མ་ལགས་དང་ཁ་བྲལ། དེ་ནས་སོ་སོའི་གི་སྤུན་ཀྱག་ཅོ་ཅོ་དང་ཨ་ཅག་དང་དེ་ཚང་མ་མཉམ་དུ་ཁ་བྲལ་བྱས་ཡིན་ན་ཁོར་ཡུག་གསར་པ་གསར་རྐྱང་ཅིག་ནང་ལོགས་ལ་ཨ་ནི་རྐང་རྩེད་སྤོ་ལོ་རྩེ་འགོ་བཙུགས་པ་རེད། ནས་ཁོ་རང་མུ་མཐུད་བྱས་ཡིན་ན་རྐང་རྩེད་སྤོ་ལོ་རྩེ་བྱས། ཁོ་རང་ཡིན་ན་མགྱོགས་པོ་ཞེ་པོ་ཅིག་ཡོད་རེད་ཟེར། སྤོ་ལོ་རྩེ་དུས་མགྱོགས་པོ་བྱས། ཁོ་རང་ལ་ཨ་ནི་ཊེག་ནིག་ཟེར་བ་རྩལ་འདི་འདྲ་ཞེ་པོ་ཅིག་ཡོད་རེད་ཟེར། དེ་ནས་ཀོན་ཕི་ཌེན་སི་གདེང་ཚོད་ཡོད་རྒྱུ་བྱས་རེད་པ། དེ་ནས་ཁོ་རང་ཡིན་ན་བྱེད་ཀྱི་ཡིན་ལབ་མཁན་ཅིག་ངར་ཤོར་བ་སེམས་ནང་ལ་འོང་དེ་འདྲ་ཅིག་ཡོད་རེད་ཟེར། འོང་དེ་ཡིན་ན་ཁོ་རང་དང་མི་གཞན་པ་དང་མི་འདྲ་བ་ཅིག་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། འོང་འདུག་བྱས་ཡིན་ན་ཨ་ནི་ཁོ་རང་མན་ཆེ་སི་ཊར་ལ་ཞིག་འདུག་ག་མན་ཆེ་སི་ཊར་ཡུ་ནའི་ཊེཌ་ལ་དེ་ལ་ཕྱིན་པ་རེད་ཟེར། རྐང་རྩེད་སྤོ་ལོའི་གི་ཀི་ལབ་ཅིག་འདུག་ག་འོང་དེ་ལ་རུ་ཁག་དེ་ལ་དེ་དུས་ཁོ་རང་ལོ་13་ལོ་18་རེད་ཟེར། 2003་ལོ་ལ་རེད་ཤག་རེད་པ། དེ་ནས་མན་ཆེ་སི་ཊར་ཡུ་ནའི་ཊེཌ་ལ་དེ་ལ་འགྲོ་དུས་ཙམ་པ་ཡིན་ན་ཨ་ནི་ད་དེའི་གི་རྐང་རྩེད་སྤོ་ལོ་རྩེད་འགྲན་པ་ཅིག་ཆགས་པ་རེད་ཟེར། ཨ་ནི་པོར་ཅུ་གིས་ནས་ཡིན་པའི་བུ་གཞོན་པ་ལོ་ཆུང་ཆུང་ཅིག་ཡིན་ན་ཨ་ནི་མན་ཆེ་སི་ཊར་ཞེས་པ་དེ་ལ་རྩེ་དུས་ཙམ་པ་ཡིན་ན་ཨ་ནི་དེའི་གི་མེ་ནེ་ཇར་ཟེར་བ་འགན་འཛིན་ཚོ་དེ་ཡིན་ན་རྦད་དེ་ཧང་རེ་སངས་འདུག་སྤུ་གུ་དེ་རྩེད་མོ་རྩེ་སྟངས་དེ་ཡིན་ན་གཞོན་པ་དེ་ཧང་སང་ཅིག་འདུག་བྱས་བྱས་ལབ་ཡིན་བྱས་བྱས་ཡིན་ན་ཨ་ནི་ཁོ་རང་ཡིན་ན་མན་ཆེ་སི་ཊར་ཞེས་པ་དེའི་གི་རྐང་རྩེད་སྤོ་ལོ་རྩེ་མཁན་ཅིག་ཆགས་པ་རེད་ཟེར། འོང་འདུག་བྱས་མན་ཆེ་སི་ཊར་ཡུ་ནའི་ཊེཌ་ཞེས་པ་དེའི་ནང་ལོགས་ལ་ཡིན་ན་རྐང་རྩེད་སྤོ་ལོ་རྩེ་མཁན་མགྱོགས་ཤོས། ཡག་ཤོས། རྩལ་མང་ཤོས། གདེང་ཚོད་ཆེ་ཤོས་ཀྱི་ཨ་ནི་རྩེ་མཁན་ཅིག་ཆགས་པ་རེད། འོང་འདུག་བྱས་ན་ཁོ་རང་ཡིན་ན་ཨ་ནི་རྐང་རྩེད་སྤོ་ལོ་མང་པོ་ཞིག་པི་རི་མི་ཡར་ལིག་ལ་ད་ཨ་ནི་FA ཀབ་ལ་ད་UEFA ཆེམ་པི་ཡོན་ལིག་ལ་དེ་འདྲའི་མང་པོ་ཞིག་རྒྱལ་ཁ་ཐོབ་པ་རེད་ཟེར། དེ་ནས་2008་ལ་ཡིན་ན་ཨ་ནི་རོ་ནལ་ཌོ་ཁོ་རང་ལ་ཡིན་ན་བེ་ལོན་ཌི་ཨོར་ལ་ཞིག་འདུག་ར། འོང་འདི་རྒྱལ་ཁ་ཐོབ་པ་རེད་ཟེར། འོང་འདུག་བྱས་ཡིན་ན་ཨ་ནི་ཁོ་རང་འདུག་བྱས་ནས་ཡང་རེལ་མེ་ཌི་རིད་ལ་ཞིག་འདུག་ར། འོང་འདི་ལ་ཡིན་ན་2009་ལོ་ལ་ཨ་ནི་ཕར་ཕྱིན་པ་རེད་ཟེར། རྩེད་མོ་རྩེ་འབྱོར་བ། འོང་འདི་འདྲ་རྩེ་བྱས་ཡིན་ན་ཁོ་རང་གི་མི་ཚེའི་ནང་ལ་ད་འདུག་བྱས་ནས་ལོ་རྒྱུས་ཟིན་ཐོ་གསར་པ་ཞིག་བཀོད་འབྱོར་བ། འོང་འདུག་བྱས་ཁོ་རང་ཡང་མན་ཆེ་སི་ཊར་ཡུ་ནའི་ཊེཌ་ནས་བྱས་རེལ་མེ་ཌི་རིད་ལ་ཕྱིན་པ་རེད་ཟེར། སྤོ་ལོ་རྩེ་ག་རེད་པ། འོང་འདུག་བྱས་ན་ཁོ་རང་ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད་ཟེར། ཨ་ནི་དེ་ནས་རོ་ནལ་ཌོ་ཁོ་རང་ཡིན་ན་ཨ་ནི་སྤོ་ལོ་ཁོ་རང་ཞེ་པོ་བླུག་གི་ཡོད་ས་རེད་པ། འོང་འདུག་བྱས་ཡིན་ན་ཨ་ནི་དེ་ནས་ད་ཁོ་རང་སྤོ་ལོ་རྩེ་མཁན་གྱི་རུ་ཁག་གི་ཀེབ་ཊེན་ཟེར་མ་རེད། འགོ་ཁྲིད་མཁན་བླུག་མཁན་འོང་དེ་ཡོད་ན་མེད་ན་དེ་ཆགས་བསྡད་པ་རེད་ཟེར། འོང་འདུག་བྱས་ཡིན་ན་ཁོ་རང་ད་འདུག་བྱས་ནས་དཀའ་ལས་རྒྱབ་རྒྱབ་རྒྱབ་རྩེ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 ་བྱས་འདི་ག་ལ་ཁོ་རང་ལ་ད་ཐུན་མོང་མ་ཡིན་པའི་རྩལ་འབྱོར་བ་འདུག་བྱས་ཡིན་ན་ཁོ་རང་ད་འཛམ་གླིང་ནང་ལ་སྐད་གྲགས་ཆེ་ཤོས་ཀྱི་ཨ་ནི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་པ་ཅིག་ཆགས་བསྡད་པ་རེད་བྱས་བྱས་ཡིན་ན་ཁོ་རང་སྐད་གྲགས་ཆེན་པོ་ཆགས་དུས་ཙམ་པ་ཡིན་ན་ཨ་ནི་དམིགས་བསལ་གྱི་ད་རྒྱུ་དབང་ཐང་ཆེན་པོ་ཆགས་པ་ར་མཉམ་དུ་ཁོ་རང་ལ་ཨ་ནི་འདྲ་ཁྱབ་བསྒྲགས་ཅིག་བཏང་ཡ་ལས་དངུལ་ས་ཡ་མང་པོ་བྱེ་བ་མང་པོ་རག་པ་རེད་པ། འོང་འདུག་བྱས། དེ་ནས་ཡིན་ན་ད་མི་དེ་ཚོས་འདི་ཆགས་པ་རེད་ཟེར། རོ་ནལ་ཌོ་དང་མེ་སི་ལས་དེ་གཉིས་གཉིས་བསྡུར་ཡ་འབྱོར་བ། ཨ་ནི་རོ་ནལ་ཌོ་ལ་དགའ་པོ་བྱེད་མཁན་བྱས་མེ་སི་དགའ་པོ་བྱེད་མཁན་ཁོ་གཉིས་གཉིས་མཉམ་དུ་ད་བསྡུར་ས་ར་ཅིག་ཆགས་བསྡད་ཡོད་རེད་ཟེར། མེ་སི་ཡིན་ནའི་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། འོང་འདུག་བྱས་ན་ཁོ་རང་གི་ད་ཕྱག་ལས་དེ་རྐང་རྩེད་སྤོ་ལོའི་གི་ཆེད་ལས་དུས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཟེར། གོ་ལ་ཁྱོན་ཡོངས་ལ་རེད་པ། འདུག་བྱས་ན་ཨ་ནི་ཁོ་རང་འདི་བྱས་ཟེར། Great football star། པོར་ཅུ་གལ་གྱི་རྐང་རྩེད་སྤོ་ལོ་རྩེ་མཁན་ཡོད་ན་མེད་ན་འདི་ཆགས་པ་རེད་ཟེར། ནས་པོ་2016་ལོ་ལ་ཡིན་ན་ཡུ་རོ་པིན་ཆེམ་པིན་ཤིབ་ལ་ཞིག་འདུག་འོང་འདི་ཨ་ནི་རྩེ་བྱས་ན་ཡང་འདི་ལ་རྒྱལ་ཁ་ཐོབ་རེད་ཟེར། རྒྱལ་ཁ་ཐོབ་བྱས་ན་ཨ་ནི་རོ་ནལ་ཌོ་གི་ད་སྤོ་ལོ་འདི་གཅིག་པུ་མིན་པ་བྱས་ཕྱིའི་རྣམ་པ་བྱས་གཟུགས་པོའི་གི་ད་ གཟུགས་བྱད་དེ་ཚོ་བྱས། དེ་ཚོ་ཚང་མ་ལོ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། རྣམ་པ་རྣམ་པ་ཡོད་རེད། གཟུགས་བྱད་གཟུགས་བྱད་ཡོད་རེད། འཇོན་ཐང་འཇོན་ཐང་ཡོད་རེད། པེ་ཤག་པེ་ཤག་ཡོད་རེད་བྱས་བྱས་ཡིན་ན། འོང་འདུག་བྱས་ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཟེར་བ། སྐད་གྲགས་ཆེན་པོ་ཆགས་དུས་ཙམ་པ་ཡིན་ན། ནས་ཁོ་རང་གི་མི་ཚེའི་ནང་ལ་ཨ་ནི་བུད་མེད་ཅིག་ཐུག་རེད་ཟེར། ད་བུད་མེད་དེ་ཡིན་ན་ད་ལྟ་ཁོ་གཉིས་གཉིས་ཆང་ས་བརྒྱབ་མ་སོང་ངས། ཇོར་ཇི་ནི་ཡ་རོ་ཌི་གེ་སི་ལབ་ཞིག་འདུག་འོང་དེ་རེད་ཤག་ད་བུད་མེད་དེ་ཡིན་ན་འདིར་ཤག་སྤྱི་ལོ་1994གི་སྤྱི་ཟླ་དང་པོའི་ཚེས་པ་27ལ་སྐྱེས་སྐྱོ་རེད་ཤག་ཟེར་བ། མོ་རང་འདི་ནས་རེད་ཤག་ཨར་ཇེན་ཊི་ན་ལ་འདི་ནས་རེད་ཤག་རེད་བ། ཨར་ཇེན་ཊི་ན་གི་ས་ཆ་བུར་ནོ་ནོས་ཨེ་རེས་ལབ་ཞིག་ཡོད་རེད་བ། འོང་འདི་ནས་རེད་ཤག་ཟེར་བ། མོ་རང་ཡིན་ན་ཨར་ཇེན་ཊི་ན་ལ་སྐྱེས་སྐྱོ་རེད་ཤག་ཡིན་ནའི་ལས་ཨ་ནི་འཚར་ལོངས་བྱེད་ས་དེ་ཡིན་ན་སི་པེན་རེད་ཟེར། ནས་མོ་རང་གི་པཱ་ལགས་དེ་ཡིན་ན་ཨར་ཇེན་ཊི་ན་རེད་ཟེར། ཨ་ནི་ཨ་མ་དེ་ཡིན་ན་སི་པེ་ནིཤ་ཟེར་བ། སི་པེན་ནས་རེད་ལ་ཟེར་བ། བྱས་ཙང་མོ་རང་ཇོར་ཇི་ནི་ཡ་རོ་ནལ་ཌོ་གི་བཟའ་ཟླ་དེ་ལོ་ཆུང་ཆུང་སྐབས་སུ་ཡིན་ན་ཨ་ནི་མོ་རང་གི་ནང་མི་མཉམ་དུ་སི་པེན་ལ་གནས་སྤོས་བྱས་པ་རེད་ཟེར། འདུག་བྱས་སི་པེན་ལ་འཚོ་བ་སྐྱེལ་བྱས་བསྡད་པ་རེད་ཟེར་བ། ད་ནི་མོ་རང་འཚར་ལོངས་བྱེད་ས་དེ་ཡིན་ན་སི་པེན་གྱི་ནུབ་ཕྱོགས་ལ་ཡོད་པའི་གྲོང་གསེབ་ཆུང་ཆུང་ཞིག་འདུག་ཇ་ཁ་ལབ་ཞིག་འདུག་འོང་དེ་ལ་ཨ་ནི་འཚར་ལོངས་བྱས་པ་རེད་ཟེར། མོ་རང་གི་མི་ཚེ་སྨད་ཟེར་མ་རེད། སྟོད་དེ་རེད་པ། ཨོ་དེ་ཡིན་ན་དཔེ་དཀའ་ལས་ཁག་པོ་རེད་ཟེར། མོ་རང་གི་ནང་མི་དེ་སྐྱོ་པོ་ཞེ་པོ་ཅིག་རེད་ཟེར་བ། ཉམ་ཐག་ཉམ་ཐག་ཉམ་ཐག་ཅིག་ཡོད་རེད་པ། འོང་འདུག་བྱས་ད་ལྟ་ནང་བཞིན་མོ་རང་རྒྱས་སྤྲོས་ལོངས་སྤྱོད་བྱས་ད་མཚན་སྙན་གྲགས་ཆེན་པོ་འདྲ་ཁྱོན་ནས་མ་རེད་ཟེར། ནང་མི་དེ་ཡིན་ན་ཧང་སང་གི་སྐྱོ་པོ། དེ་རིང་ཟ་བ་ཡིན་ན་སང་ཉིན་ག་རེ་ཟ་འོ་ན། ཞོགས་ཀས་ཟ་བ་ཡིན་ན་ཉིན་གུང་ག་རེ་ཟ་འོ་ན་བསམ་ཡས་འདྲ་མེད་པའི་བསམ་བློ་བཏང་སྟེ་དེ་འདྲས་ཅིག་རེད་ཟེར་བ། ཇོར་ཇི་ཡ་ལབ་དེ་ཡིན་ན་ད་མོ་རང་གིས་འདྲ་བསམ་གྱི་ཡོད་ཟེར། ད་མོ་རང་པཱ་ལགས་ཨ་མ་ལགས་ནང་མི་སྐྱོ་པོ་ཅིག་རེད་པ། གྲོང་གསེབ་སྐྱོ་པོ་ཅིག་བསྡད་བསྡད་དུས་ཙམ་པ་ཡིན་ན་མོ་རང་གི་མི་ཚེའི་ནང་ལ་ད་ཅིག་འགྱུར་བ་བཏང་དགོས་བསམ་མཁན་ཅིག་མེད་པའི་བུ་མོ་ཅིག་འོང་དེ་འདྲས་ཅིག་རེད་ཟེར་བ། དེ་ནས་མོ་རང་ཡིན་ན་གཞས་འཁྲབ་ཡས་དགའ་པོ་ཞེ་དྲག་ཡོད་ཟེར། གཞས་འཁྲབ་ཡས་དགའ་པོ་ཞེ་པོ་ཅིག་བྱས་ཡིན་ན་ཨ་ནི་མོ་རང་གི་པཱ་ལགས་ཨ་མ་ལགས་ད་ང་གཞས་འཁྲབ་སྙིང་བྲོ་འདུག་གཞས་འཁྲབ་གི་ཡིན། གཞས་འཁྲབ་ཡས་ཀྱི་འཛིན་གྲྭ་དེ་འདྲ་ནང་འགྲོ་གི་ཡོད་ཞེ་པོ་ཅིག་འབོད་སྐུལ་ཞུས་ཟེར། ཡིན་ནའི་ལས་པཱ་ལགས་ཨ་མ་ལགས་ད་པེ་ཤག་མེད་པའི་རྐྱེན་བྱས། ཉམ་ཐག་ཡིན་པའི་རྐྱེན་བྱས་ན་མོ་རང་ཨ་ནི་གཞས་འཁྲབ་ཡས་ཀྱི་དེ་འདྲའི་འཛིན་གྲྭ་སློབ་གྲྭ་འདྲ་ནང་ལ་འགྲོ་ཐུབ་ཡོད་མ་རེད་ཟེར། པེ་ཤག་མེད་པའི་རྐྱེན་བྱས་ན། འོང་འདུག་བྱས་ན་མོ་རང་ཨ་ནི་ལས་ཀ་མང་པོ་བྱེད་དགོས་རེད་ཟེར། ད་དེ་འདྲ་ཚོང་ཁང་ནང་ལས་ཀ་བྱས་སོ། ད་ཚོང་ཁང་ནང་ཅ་ལག་སྒྲིག་ཡས་སོ། ད་དེ་འདྲ་མང་པོ་ཅིག་ཙག་ཙིག་གི་ལས་ཀ་བྱས་བྱས་ཡིན་ན། ཉི་མ་གཅིག་ལ་ལས་ཀ་མང་པོ་བྱས་བྱས་དངུལ་འདྲ་བསགས་འཇོག་བྱེད་དགོས་རེད་ཟེར། འོང་འདུག་བྱས་ད་ལྟ་མོ་རང་རྒྱལ་སྤྱིའི་སྒང་ལ་སྐད་གྲགས་ཆེ་ཤོས་ཀྱི་རོ་ནལ་ཌོ་གི་བཟའ་ཟླ་མ་ཆགས་གོང་ལ་ཡིན་ན་མོ་རང་ཚོང་ཁང་འདྲ་ནང་རི་ཊེལ་ཟེར་འདུག་པ། ཅ་ལག་འདྲ་བཙོང་ས་ཞུ་བ་ཚོང་ཁང་ཆེན་པོ་དེ་འདྲའི་ནང་ལས་ཀ་བྱེད་དགོས་རེད་ཟེར། མོ་རང་ལས་ཀ་བྱས་བྱས་ཡིན་ན་ད་ལྟའི་གི་འདྲའི་ཆགས་རེད་བསམ་བསམ་ཁོ་རང་ཡོད་མ་རེད་ཟེར་བ། འོང་འདུག་བྱས་ཡིན་ན་ཨ་ནི་ད་རོ་ནལ་ཌོ་དང་ཇོར་ཇི་ཡ་ལབ་དེ་ག་འདྲས་སེ་ཐུག་འདུག་ལབ་ཡིན་ན། ཁོ་གཉིས་གཉིས་མེ་ཌི་རིད་ལབ་ཞིག་འདུག་ག་འོང་འདི་ལ་2016ལོ་ལ་ཐུག་པ་རེད་ཟེར། ཐུག་དུས་ཙམ་པ་ཡིན་ན་ཇོར་ཇི་ཡ་ལབ་དེ་ཡིན་ན་ད་ལྟ་གུ་ཅི་ལབ་ཞིག་མི་འདུག་གས། ཚོང་བདག་ཆེན་པོ་ཞིག་འདུག་ག་མི་ཕྱུག་པོ་ཉོས་དེ་འདྲས་ཀྱི་ཚོང་ཁང་ཅིག་ནང་ལ་ཡིན་ན་སེལ་ཨེ་སིས་ཊེན་ཊི་ཟེར་འདུག་ག་ཅ་ལག་བཙོང་མཁན་འདྲ་གི་ཚབ་འདྲ་མི་འདུག་གས། ཅ་ལག་བཙོང་མཁན་འདྲ་འདུག་ག་མི་འདྲ་སླེབས་སོང་ན་ལྟོ་བས་དགོས་ལྟོ་བས་འགྲེལ་བཤད་རྒྱབ། གོང་ཚད་རྒྱབ། མི་ལ་ཧོན་སྒོར་འདུག་སེ་གཡོག་འདྲ་བྱེད་མཁན་འདུག་ག་ཏུ་ཏུང་འདུག་སེ་བྱས་ནས་སྟོན་འདྲ་བྱེད་མཁན་མི་འདུག་གས། འོང་དེ་འདྲས་ཅིག་གི་ལས་ཀ་བྱེད་བསྡད་ཡོད་རེད་ཟེར། དེ་དུས་ཀྱི་ཉིན་མོ་དེ་ལ་ཡིན་ན་རོ་ནལ་ཌོ་ཁོ་རང་ཡིན་ན་མེ་ཌི་རིད་ལབ་དེ་ཡུལ་ནང་ལོགས་ཡོད་པའི་གུ་ཅི་གི་ཚོང་ཁང་ཅིག་ནང་ལོགས་ལ་སླེབས་རེད་ཟེར། ཚོང་ཁང་དེ་ནང་རེད་པ། ཚོང་ཁང་དེ་ནང་སླེབས་དུས་ཙམ་པ་ཡིན་ན་ཨ་ནི་མོ་རང་གིས་ད་རོ་ནལ་ཌོ་ལ་སྣེ་ལེན་ཞུ་ཡས་ཅིག་ཡོད་རེད་པ། ང་ཚོ་ཚོང་ཁང་ནང་ཅ་ལག་གསར་པ་དེ་རེད། ཏུ་ཏུང་གསར་པ་དེ་རེད། བུའི་ཧོན་སྒོར་གསར་པ་དེ་རེད། སྦ་ཁུག་གསར་པ་དེ་རེད། ལྟོ་བས་གསར་པ་འདུག་སེ་རེད་བྱས་ནས་ངོ་སྤྲོད་ཞེ་པོ་བྱས་པ་རེད་ཟེར། ངོ་སྤྲོད་བྱེད་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་དང་པོ་འདུག་སེ་བྱས་ནས་ཐུག་པ་རེད་ཟེར་བ། ཐུག་དུས་ཙམ་པ་ཡིན་ན་གཉིས་ཀ་ལོ་ཡིན་ན་བློ་འཁྱུད་པའི་ཚོར་སྣང་ཞིག་སླེབས་པ་རེད་ཟེར། ཨ་ནི་འདུག་སེ་བྱས་ནས་ཡིན་ན་དེ་དུས་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། དེ་དུས་2016ལོ་ལ་ཚོང་ཁང་ནང་ལ་ཐུག་དུས་ཙམ་པ་ཡིན་ན་མོ་རང་དཔེ་དེ་དངངས་སྐྲག་ཚ་པོ་ར་ཅིག་ཆགས་ཡ་ཅིག་མེད་པས། ཨ་ནི་བུ་ཚ་གི་ལ་བསམ་བྱས་ཡིན་ན་འོང་འདུག་ཐེངས་དང་པོ་ཐུག་བྱས་ཡིན་ན། དེའི་རྗེས་ནས་ཡིན་ན་ཁོ་གཉིས་ག་ལེ་ག་ལེ་ད་རོ་ནལ་ཌོ་གི་རྣ་བར་འགྲོ་ཡིན་ཟེར་ར། མོ་རང་ད་རྣ་བར་འགྲོ་ཡིན་ཤར་བ། འོང་འདུག་བྱས་ན་ཁོ་གཉིས་གཉིས་ཨ་ནི་དགའ་རོགས་འགྲིག་པ་རེད་ཟེར། དགའ་རོགས་འགྲིག་བྱས་ཡིན་ན་རོ་ནལ་ཌོ་གི་ཡིན་ནའི་ལས་ད་ཁོ་རང་སྐད་གྲགས་ཆེན་པོ་འདྲ་རེད་པ། གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་མི་སྣ་འདྲ་སོང་ཙང་ཡིན་ན་ཁོང་གིས་ཨ་ནི་ཁོ་རང་ད་དགའ་རོགས་ཡོད་བྱས་བྱས་འཛམ་གླིང་ནང་ལ་སྐད་གྲགས་གསལ་བསྒྲགས་བྱས་ཡོད་མ་རེད་ཟེར། གསལ་བསྒྲགས་བྱས་མེད་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་འདུག་བྱས་ནས་དགའ་རོགས་འགྲིག་འདི་བྱས་ན་ག་ལེ་ག་ལེ་ཨ་ནི་ཁོ་རང་གིས་ད་དགའ་རོགས་ཡོད་བྱས་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་བརྒྱུད་ཡིན་ནའི་འདྲ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་ནི་འདུག་བྱས་ནས་ངོ་སྤྲོད་བྱས་པ་རེད་ཟེར། ད་ཁོ་གཉིས་གཉིས་དངོས་སུ་དགའ་རོགས་འགྲིག་ཡས་འགྲོ་དེ་ཡིན་ན་ཨ་ནི་ད་རྒྱལ་སྤྱི་ཁོ་རང་སྟོན་ཡ་དེ་ཡིན་ན་2017གྱི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡིན་ན་ཁོ་གཉིས་གཉིས་ད་འདུག་བྱས་ནས་དགའ་རོགས་ཡིན་བྱས་ནས་རྒྱལ་སྤྱི་ལ་གསལ་བསྒྲགས་བྱས་པ་རེད་ཟེར། དེ་དུས་ཡིན་ན་FIFA Football Award། ཧྥི་ཧྥ་གི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་གཟེངས་རྟགས་ཤིག་ཕུལ་ཡོད་རེད་ཟེར་བ། ཕུལ་ཡོད་ཟེར་བ། དེ་དུས་རོ་ནལ་ཌོ་འགྲོ་དུས་ཙམ་པ་ཡིན་ན་རོ་ནལ་ཌོ་གི་བུ་མོ་དེ་དགའ་རོགས་དེ་ཁྲིད་ནས་ཕྱིན་པ་རེད་ཟེར། འོ་འདུག་བྱས་ན་2017གྱི་སྤྱི་ཟླ་དང་པོ་ནས་ཡིན་ན་ད་མི་ཚང་མས་ངོ་ཤེས་ཡ་ཡོད་པ། འོ་ད་རོ་ནལ་ཌོ་དགའ་རོགས་འདི་རེད་འདུག་ག། བུ་མོ་དེ་ག་འདྲས་བྱས་ན་བུ་མོ་དེ་མི་ཚང་ག་གི་སྲས་མོ་སྐུ་ཞབས་ཡིན་ན་འདུག་བྱས་ནས་ད་མི་དེ་ཚོ་ཡིན་ན་ད་རོ་ནལ་ཌོ་ཤུགས་རྐྱེན་ཆེ་བའི་མི་སྣ་འདྲ་རེད་པ། ཨ་ནི་རྦད་དེ་རྩད་གཅོད་ཞེ་པོ་བྱས་ས། རྩད་གཅོད་བྱེད་དུས་ཙམ་པ་ཡང་གོང་དུ་ཞུས་ཚར་ནང་བཞིན་མོ་རང་ཡིན་ན་རྦད་དེ་སི་པེན་ནང་གྲོང་གསེབ་གྲོང་གསེབ་ཅིག་ལ་འཚར་ལོངས་བྱས་ཉམ་ཐག་ཉམ་ཐག་ཅིག་གི་བུ་མོ་ཅིག་རེད་ཟེར་བ། གུ་ཅི་ཟེར་དེ་ནང་ལས་ཀ་བྱེད་མཁན་འདྲ། འོ་འདུག་བྱས་ན་ཨ་ནི་ད་རོ་ནལ་ཌོ་ཐུག་ཚར་བའི་རྗེས་སུ་ཡིན་ན་2016ནས་བྱས་ཡིན་ན་ད་ཁོ་གཉིས་དགའ་རོགས་འགྲིག་བྱས་ཡིན་ན་ད་རྦད་དེ་མི་ཚེ་ཁོ་རང་འགྱུར་བ་ཕྱིན་པ་རེད་ཟེར། ད་རོ་ནལ་ཌོ་གི་ཡིན་ན་རོ་ནལ་ཌོ་དཔེ་ཕྱུག་པོ་རེད་པ། ཡང་ཕྱུག་པོ་བྱས་རྫིག་པོ་བྱས་གཏམ་སྙན་གྲགས་ཡོད་རྒྱུ་ཡོད་དུས་ཙམ་པ་ཡིན་ན་མོ་རང་གི་མི་ཚེ་ཁོ་རང་ད་ཚོང་ཁང་ནང་ད་ལས་ཀ་བྱེད་མ་དགོས་ཡ་ཅིག་ཡོད་རེད་པ། སྲས་མོ་སྐུ་ཞབས་ཀྱི་འཚོ་བ་ཅིག་སྐྱེལ་ཐུབ་ཡ་ཅིག་ཆགས་པ་རེད་ཟེར། མོ་རང་ཡིན་ན་ཨ་ནི། ད་མི་ཚེ་ནང་དེ་འདྲ་ཆགས་རེད་བསམ་བསམ་མེད་རྒྱུ་ཅིག་ཡོད་རེད་པ། རྦད་དེ་རོ་ནལ་ཌོ་གི་རྡོ་རྗེ་ཕ་ལམ་གྱི་ཚིག་འོག་ད་པག་ཙམ་འདྲ་སྤྲད་པ་རེད་ཟེར། འོ་འདུག་བྱས་ཡིན་ན་མོ་རང་ད་འདུག་བྱས་ནས་ཁོ་གཉིས་གཉིས་དགའ་རོགས་འགྲིག་འདྲ་བྱེད་དུས་ཙམ་པ་ཡིན་ན་ཨ་ནི་དགོང་དག་གཅིག་ནང་ལ་ད་མི་ཚེ་འགྱུར་བ་འགྲོ་ཡ་ཅིག་ཡོད་རེད་པ། བུ་མོ་སྐྱོ་པོ་སྐྱོ་པོ་ཅིག་དེ་ཡིན་ན་ད་རྦད་དེ་ཕྱུག་པོ་ཞེ་པོ་ཆགས་ཡ་ཅིག་ཡོད་རེད་པ། འཛམ་གླིང་ནང་ལོགས་ལ་སྐད་གྲགས་ཆེ་ཤོས་སེ་ལེ་བྷི་རི་ཊི་པར་ཊི་ནར་ཟེར་གྱི་འདུག་ག། དེ་འདྲས་མི་ལྟད་མོ་འཁྲབ་མཁན་དང་སྐད་གྲགས་ཆེན་པོ་དེ་ཚོའི་བཟའ་ཚང་རེད་བྱས་བྱས་ཡིན་ན་ཨ་ནི། འཛམ་གླིང་ཁྱོན་ཡོངས་ལ་ད་མི་ཚང་མས་ཡིད་སྨོན་སྐྱེ་སའི་གི་བུད་མེད་ཅིག་ཆགས་པ་རེད་ཟེར། ད་འདུག་བྱས་ནས་མོ་རང་ད་སྐད་གྲགས་ཆེན་པོ་ཆགས་ཚར་བའི་རྗེས་སུ་ཡིན་ན་འདུག་སེ་བསྡད་བསྡད་ཡོད་མ་རེད་ཟེར། རོ་ནལ་ཌོ་གིས་སྤྲད་པའི་མཐུན་རྐྱེན་དེ་ཚོ་པེ་ཤག་དང་རྒྱུ་ནོར་དང་ཁང་པ་དང་དེ་ཚོ་ནང་བསྡད་མ་བསྡད་པ་བྱས། ད་མོ་རང་སྐད་གྲགས་ཆེན་པོ་ཆགས་ཚར་ཡིན་ན་མོ་རང་གི་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ཡང་དངུལ་བཟོ་ཡ་འདྲ་ཡོད་རེད་པ། མོ་རང་གི་ཡིན་ནའི་ལས། མོ་ཌེལ་ཟེར་བ། གུ་ཅི་ལབ་ཡ་དེ་ཚོང་ཁང་འདྲ། གུ་ཅི་ལབ་ཡ་དེ་གི་དུག་ལོག་འདྲ་འདུག་ག། དེ་ཚོ་གོན་བྱས་གོམ་པ་རྒྱག་ཡ་ཅིག་མི་འདུག་གས། འགྲེམས་སྟོན་བྱས་ཤོག་དོ་དུག་ལོག་འོང་དེ་འདྲའི་གུ་ཅི་གི་དེ་འདྲའི་བྱེད་དགོས་རེད་ཟེར། ད་མི་དེ་ཚོ་ཡིན་ན་ཡང་སྤྱི་ཚོགས་དྲ་ལམ་ནང་འདི་བྱས་ཆོག་པ། སྔོན་མ་རོ་ནལ་ཌོ་མ་ཐུག་གོང་ལ། རོ་ནལ་ཌོ་མ་ཐུག་གོང་ལ་ཡིན་ན་གུ་ཅི་ནང་ལོགས་ལ་དུག་ལོག་བཙོང་མཁན་རེད་ཟེར། ད་རོ་ནལ་ཌོ་ཐུག་ཚར་བའི་རྗེས་སུ་ཡིན་ན་གུ་ཅི་དུག་ལོག་གོན་བྱས་ཡིན་ན་གོམ་པ་རྒྱག་ནས་འགྲོ་དགོས་རེད་ཟེར་བྱས་ཡིན་ན་འོང་འདུག་བྱས། དེ་ནས། Social media personality ཟེར་དུས་སྤྱི་ཚོགས་དྲ་ལམ་ནང་ཡིན་ནའི་མོ་རང་ལ་ས་ཡ་མང་པོ་ཡོད་རེད་ཟེར། དོ་ཁུར་བྱེད་མཁན་ཕོ་ལོ་བྱེད་མཁན་རེད་པ། དེ་ནས་ཡིན་ན་མོ་རང་ཚོང་པ་ཆགས་རེད་ཟེར། ཨེན་ཊར་པི་རི་ནར། ད་མོ་རང་གིས་དེ་འདྲས་དུག་ལོག་བཟོ་ད་དེ་འདྲས་མང་པོ་བཟོས་བྱས་བཙོང་ཡ་ཡོད་རེད་པ། ཚོང་པ་བྱས། དེ་ནས་ཊེ་ལི་བི་ཤན་པར་སོ་ན་ལི་ཊི་ཟེར་དུས་གཟུགས་མཐོང་བརྙན་འཕྲིན་ལྟད་མོ་འདྲའི་ནང་ལ་ད་གླེང་མོལ་ལེ་ཚན་ཡིན་ནའི་འདྲ་དེ་འདྲས་གདན་ཞུ་བྱེད་ཀྱི་རེད་པ། མི་དེ་ཚོ་ད་རོ་ནལ་ཌོ་གི་མིང་སྐད་གྲགས་ཆེན་པོ་ཡིན་དུས་དེའི་དགའ་རོགས་རེད་ཟེར་དུས་ཙམ་པ་མི་ཚང་མ་སྐད་གྲགས་ཧང་སང་གི་རེད་པ། འོང་འདུག་བྱས་ཡིན་ན་ད་མོ་རང་གིས་ཕྱོགས་མང་པོ་ཅིག་ནས་དངུལ་བཟོ་ཡ་ཡོད་རེད་པ། དེ་འདྲས་བཟོ་དགོས་རེད་ཟེར། དེ་ནས་ཡིན་ན་ད་ལྟ་ཨ་རིའི་གི་ནེཊ་ཕི་ལིག་སི་ལབ་ཡོད་རེད་པ། སྐད་གྲགས་ཆེན་པོ་ཅིག་འོང་དེའི་ནང་ལོགས་ཡིན་ནའི་ལས་ཁོ་ཚོས་ད་ལེའུ་ཆགས་པ་འདྲ་འཁྲབ་ཡོད་རེད་ཟེར། ལྟད་མོ་དངོས་བྱུང་གི་ལྟད་མོ་འདྲ་མེད་པའི་I'm a Georgina ལབ་འཁྲབ་ཡོད་རེད་ཟེར། དེའི་ནང་ལོགས་ཡིན་ན་ད་མོ་རང་གིས་ག་རེ་སྟོན་གྱི་འདུག་ལབ་ཡིན་ན་ལྟད་མོ་ནང་ལོགས་ལ་མོ་རང་གིས་ད་རོ་ནལ་ཌོ་མཉམ་དུ་དགའ་རོགས་སྒྲིག་ཡས་ཀྱི་འཚོ་བ་བྱས། ཨ་ནི་མོ་རང་སྤུ་གུ་མཉམ་དུ་འཚོ་བ་སྐྱེལ་རྒྱུ་དང་རོ་ནལ་ཌོ་མཉམ་དུ་ད་དགའ་པོའི་གི་དགའ་རོགས་སྒྲིག་དུས་ཅིག་ཡོད་མ་རེད་པས། དེ་ཚོ་ཚང་མ་ལ་སྟོན་དགོས་རེད་ཟེར། འོང་འདུག་བྱས་ན་ད་ལྟའི་ཆ་ནས་ཡིན་ན་ད་མོ་རང་འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཀྱི་བུད་མེད་དེ་ཆགས་བསྡད་ཡོད་རེད་ཟེར། ད་རོ་ནལ་ཌོ་དང་ཨ་ནི་རོ་ནལ་ཌོ་གི་བཟའ་ཟླ་དེ་གཉིས་གཉིས་བར་ལ་ཡིན་ན་སྤུ་གུ་མང་པོ་ཡོད་རེད་ཟེར། ད་རོ་ནལ་ཌོ་དང་ད་ལྟའི་ཆ་ནས་ཡིན་ན་ཨ་ནི་ཁོ་ཚོ་སྤུ་གུ་ལྔ་ཡོད་རེད་ཟེར། མཉམ་དུ་ད་འཚོ་བ་སྐྱེལ་བསྡད་མཁན་ཁོ་གཉིས་གཉིས་མཉམ་དུ། འོང་འདུག་བྱས་ན་ད་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར། རོ་ནལ་ཌོ་ཡིན་ན་འདི་ཆགས་བསྡད་འདུག་ད་ལྟ་རོ་ནལ་ཌོ་གི་སྤུ་གུ་ཆེ་ཤོས་དེ་རོ་ནལ་ཌོ་ཇུ་ནི་ཡར་ལབ་ཞིག་འདུག་པ། དེ་2010གི་སྤྱི་ཟླ་6པའི་ནང་སྐྱེས་ཀྱི་རེད་ཟེར། འོང་དེ་ཡིན་ན་རོ་ནལ་ཌོ་གི་དེའི་གི་ཨ་མ་དངོས་གནས་དེ་སུ་ཡིན་མིན་དེ་ད་ལྟའི་ཆ་ནས་གསང་བ་རེད་ཟེར་བ། སྤུ་གུ་ཆེ་ཤོས་དེ། འོང་འདུག་བྱས་ཡིན་ན་ཨ་མ་དེ་ཡིན་ན་ད་ལྟའི་ཆ་ནས་ཧ་གོ་མ་རེད་ཟེར་སུ་ཡིན་མིན། འོང་འདུག་བྱས་རེད་པ། དེ་ནས་2017ལོ་ལ་ཡིན་ན་རོ་ནལ་ཌོ་ལ་ཨ་ནི་ཡང་མཚེ་མ་ཅིག་ཡོད་རེད་ཟེར། མཚེ་མ་དེའི་མིང་ལ་ཨི་ཝ་མེ་རི་ཡ་དང་མེ་ཊིའོ་ལབ་ཡོད་འདུག་རེད་པ། དེ་ཚོ་ཡིན་ན་ཨ་འདྲ་སུ་རོ་གེཊ་ལབ་མི་འདུག་གས། རོ་ནལ་ཌོ་གི་བུད་མེད་འདྲ་འཚོལ། ཨ་ནི་དེའི་ཚབ་བྱས་ནས་སྤུ་གུ་སྐྱེ་བཅུག་འདུག་ག། ཡང་མི་གཞན་པ་བུད་མེད་ཅིག་གིས་འོང་དེ་འདྲ་བྱས་ནས་པེ་ཤག་སྤྲད་ནས་ཨ་ནི་བུད་མེད་ཅིག་སྦྲུམ་མ་ནང་སྐྱེ་རྒྱུ་འདྲ་རེད་ཟེར། དེ་ནས་ཡིན་ན་ད་དེའི་གི་ཡང་ད་ལྟ་མཚེ་མ་དེ་གི་སྤུ་གུ་དངོས་གནས་སྤུ་གུ་ཟེར་རེད། མཚེ་མ་དེ་གི་ཨ་མ་དངོས་གནས་དེ་སུ་ཡིན་མིན་དེ་རོ་ནལ་ཌོ་གིས་ཨ་ནི་འདུག་བྱས་ནས་གསལ་བསྒྲགས་བྱས་ཡོད་མ་རེད་ཟེར། འོང་འདུག་བྱས་སྤུ་གུ་གསུམ་བྱས། དེ་ནས་དེའི་རྗེས་ནས་ན་རོ་ནལ་ཌོ་དང་རོ་ནལ་ཌོ་གི་བཟའ་ཟླ་ཞིག་འདུག་ག། ད་ལྟ་ཇོར་ཇི་ནི་ཡ་ལབ་ཡ་དེ་གཉིས་གཉིས་མཉམ་དུ་ཡིན་ན་སྤུ་གུ་གཅིག་སྐྱེས་པ་རེད་ཟེར། སྤུ་གུ་དེ་སྐྱེས་བྱས་ན་བུ་མོ་ཅིག་རེད་ཟེར། 2017ལ་སྐྱེས་པ་རེད་ཟེར་བ། འོང་འདུག་བྱས་ན་ཁོ་ཚོ་སྤུ་གུ་གསུམ་ཡོད་རེད་ཟེར། སྤུ་གུ་གསུམ་བྱས་ན་དེའི་རྗེས་ནས་ཡང་སྤུ་གུ་ག་རེ་ད། ཨ་ནི་2021ལོ་ལ་ཡིན་ན་རོ་ནལ་ཌོ་དང་ཁོ་གཉིས་གཉིས་བར་དུ་ལ་ཡང་མཚེ་མ་ཞིག་སྐྱེས་པ་རེད་ཟེར། མཚེ་མ་ཞིག་སྐྱེས་བྱས་ཡིན་ན་ཨ་ནི་གཅིག་གྲོངས་པ་རེད་ཟེར། དེ་ད་ལྟ་མཚེ་མ་ཞིག་སྐྱེས་བྱས་གཅིག་བུ་དང་བུ་མོ་སྐྱེས། གཅིག་བུ་ཞིག་དང་གཅིག་བུ་མོ་ཞིག་སྐྱེས་ཡིན་ཟེར་བ། 2022་ལ། ཨ་ནི་བུ་མོ་དེ་འདས་སོང་ཟེར་བ། བུ་དེ་ཡིན་ན་གྲོངས་སོང་བྱས་བྱས་ཡང་ཁོ་གཉིས་གཉིས་ཡིན་ད། ཤུགས་རྐྱེན་ཆེ་བའི་མི་སྣ་སྐད་གྲགས་ཆེ་བའི་མི་སྣ་འདྲ་ཡིན་དུས་ཙམ་པ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་གསལ་བསྒྲགས་བྱས་པ་རེད་ཟེར། ཁོ་གཉིས་གཉིས་སྤུ་གུ་དེ་གྲོངས་སོང་ཟེར། བུ་དེ་མཚེ་མ་ནང་ནས་བུ་མོ་དེ་ཡོད་ལབ་རེད་ཟེར། འོན་ཏེ་ན་ཁོ་གཉིས་གཉིས་ག་རེ་བཤད་འདུག་ལབ་པ་ཡིན་ན་2022་སྤྱི་ཟླ་4་པ་དེ་ཡིན་ན་མི་ཚེ་ནང་ལ་ད་སྡུག་བསྔལ་ཆེ་ཤོས་ཀྱི་ཉི་མ་དེ་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་བྱས་པ་རེད་ཟེར། དེ་ནང་བཞིན་གྱི་ཨ་ནི་ཁོ་ཚོའི་གི་ཁྱིམ་ཚང་གི་ད་སྡུག་བསྔལ་བྱུང་མ་རེད་པ། འོན་ཏེ་མཉམ་ཞུགས་བྱས་པ་རེད་ཟེར་བ། དེའི་རྗེས་ནས་ཡིན་ན་ཨ་ནི་འོན་ཏེ་བྱས་ཡིན་ན་ག་ན་མ་ད་ཁོ་གཉིས་གཉིས་བར་དུ་ལ་སྤུ་གུ་ལྔ་ཡོད་རེད་ཟེར། བར་དུ་ལབ་རེད་ད། ཨ་མ་ལོགས་ཀ་ལོགས་ཀ་བྱེད་རྒྱུ་འདྲ་ཡོད་རེད་པ། སྤུ་གུ་ལྔ་ཡོད་རེད་ཟེར་ཁྱོན་བསྡོམས། འོན་ཏེ་བྱས་ཡིན་ན་ཨ་ནི་ད་ལྟ་བུ་མོ་ཞིག་འདུག་ག་བུ་མོ་ལབ་ར་རོ་ནལ་ཌོ་གི་བཟའ་ཟླ་ཞིག་འདུག་ག་འོན་ཏེ་ཡིན་ན་སྤུ་གུ་ཚང་མ་ལོ་ལ་ཨ་ནི་གཅིག་པ་ནང་བཞིན་སོ་སོའི་གི་ཤ་ནས་བཅད་པའི་སྤུ་གུ་ནང་བཞིན་ལྟ་བ་རེད་ཟེར། བྱས་ཙང་ཁོ་ཚོའི་ནང་མི་ལ་ཡིན་ན་སྤུ་གུ་དྲུག་སྐྱེས་པ་རེད་ཟེར་བ། རྡོག་རྡོག་རོ་ནལ་ཌོ་ཁོ་རང་གི་སྤུ་གུ་ཨ་ནི་གཅིག་དེ་གྲོངས་པ་རེད་ཟེར་སྐྱེས་ཙ་ནས། ཨ་ནི་ད་ལྟ་ལྔ་མཉམ་དུ་ཡོད་རེད་ཟེར། འོན་ཏེ་བྱས་ཡིན་ན། ད་འདི་ག་རེ་བཤད་འདུག་ལབ་ཡིན་ན་རོ་ནལ་ཌོ་ཉི་མ་ད་ཆང་ས་རྒྱག་ཡོད་རེད་ལབ་ཡོད་རེད་པ། འོན་ཏེ་རེད་ཤག་འོན་ཏེ་རོ་ནལ་ཌོ་ཉི་མ་ཨ་འདི་ཆང་ས་རྒྱབ་ཡ་འདི་གལ་ཡོད་མ་རེད་ཟེར་ནས་ལས་ད་བུད་མེད་གཞན་པ་གི་སྤུ་གུ་འདི་རེད་ལབ་དེ་ཤག་བུད་མེད་གཞན་པ་དེ་ཚོ་སུ་ཡོད་མེད་གོང་དུ་ཞུས་ཚར་ནང་བཞིན་སུ་སུ་ཡོད་མེད་གལ་གསལ་བསྒྲགས་བྱས་ཡོད་མ་རེད། འོན་ཏེ་བཤད་དེ་ཤག་འོན་ཏེ་བྱས་ན་ད་ག་ན་མ་ད་ཡིན་ན་མདང་དགོང་ད་ཨ་ནི་ཁོ་གཉིས་གཉིས་འདུག་བྱས་ན་ལོ་9་ཞིག་མཉམ་དུ་བསྡད་བྱས་པ་9 10་ཞིག་ནི་མཐའ་མའི་ཐག་གཅོད་དེ་ཆང་ས་བརྒྱབ་པ་རེད་ཟེར། ཡང་འདི་འདྲ་གི་སྒྲུང་ཞིག་འདུག་ཞུ་ཡ་ཡིན། ད་རེད་ཞུ་དེ་ཅང་གོ།